ཡ་དེ་སྨན་རྩིས་ཁང་གི་ལ། ཁྱེད་རང་ཚོ་ཀོ་མེན་ནང་འཛུལ་ཞིག་ད། བོད་ནང་ང་ཚོ་ཀི་ལོ་མི་ཊར་5་ཙམ་འདུག་ཕ་ས་ལྟ་ན་ཁྱེད་རང་ཚོ་བོད་ལྟ་ཐུབ་ར། ཕ་ས་འདི་ད་བོད་ཆགས་འདུག་ཕེ་རི། ཁྱེད་རང་ཚོ་གམ་ཁྱེད་རང་ཚོ་ཡིན་ན། ང་ལ་གཅིག་སྤྲོད་ད། ཝ་སེ་ཨ་གེ། དེ་ལྟར་དེ་རིང་ང་ཚོ་མི་མགོ་ལ་ད་འགྲོ་འདོད་རེད། མི་མགོ་ལ་འགྲོ་ཡིན་དུས་ཙམ་པ་ལ་ནི་ཨ་མ་ལགས་ཁོ་རང་ནི་ཝི་ལོག་བཟོས་ཡིན་མུ་མཐུད་ཡོད་དེ་ཤག་ནི་ཝི་ལོག་བཟོས་ཡིན་དེ་དེ་སི་དུ་པ་ལ་དུ། ཝི་ལོག་བཟོས་ཡིན། རྣམ་ཤེས་ཁྱིམ་ཉར། དེ་ད་ཁྱི་དེ་ག་ཅི་དེ། ང་ཚོ་སྐོར་ར་འགྲོ་འདོད་རེད། ཨ་ནི་ཨ་མ་ལགས་ཝི་ལོག་བཟོས་ཡིན་དེ་སྐད་ག་དེ་ཤག་ཟེར་ན། ཐང་གའི་ལག་པ་ཟིན། གོ་ལ། Tourist guide, tourist. ཐང་གའི་ལག་པ་ཟིན། ཨ་པོ་ངུ་རིང་ངུ་དང་། མ་གི་དེ་སྨན་རྩིས་ཁང་གི་ལ། ཧ་རི་ཡ་ན་ལྡི་ལི། དེང་སང་པཱ་ལགས་དང་ཨ་མ་ལགས་ནི་ག་རེ། མི་དུ་ལེན་ན་ནི་ག་རེ་ལམ་ཁ་ཁོ་ཡིན་ནས་ལམ་ཁ་ཡག་པོ་སྟོན་གྱི་འདུག་ཨོ་འདི་གལ་ཆེན་པོ་རེད། ལམ་ཁ་ལ་དཔེར་ན་ལམ་ཁ་ཡག་པོ་དགོས་ཡས་མི་འགྲོ་ཡིན་ལམ་ཁ་ནོར་འཁྱོག་ལ་བརྟེན་འདི་དགེ་བ་ཆེ་ཤོས་ཤིག་རེད། ཨོ། དཔེ་མི་སྲིད་ཀྱི་ལན་ཚ་བོ་ཡོད་སོ། ལམ་སྟོན་བྱས་དཔེ་གལ་ཆེན་པོ་རེད། ཨོ་དེ་ཨ་མ་ལགས་ཟེར་བ་ལ་ནི་ང་ཚོ་པར་དེ་ནང་ལ་དངུལ་རིལ་དུ་མཐོང་གི་འདུག་ག་འདྲ་མཐོང་གི་འདུག་ཁྱེད་རང་ཚོ་ཀོ་མེན་ནང་འབྲི་ཞིག་ད། ཁྱེད་རང་ཚོ་ཀོ་མེན་ནང་འབྲི་ཞིག་ད་ནི་ང་ཚོ་ག་འདྲ་མཐོང་གི་འདུག་ཨ་མ་ལགས་ལ་ནི་ང་ཚོ་དངུལ་རིལ་དུ་མཐོང་གི་འདུག་ཨ་མ་ལགས་ཁོང་རང་དེ་དངུལ་རིལ་དུ་མཐོང་གི་འདུག་འདི་རྐྱང་ག་ཅིག་འདི་ནས་ནི་རེད་ཤག་ང་ཚོ་འགྲོ་དུས་གླིང་སྐོར་གཅིག་གླིང་སྐོར་གསུམ་སྐད་ཆ་ཡིན་ད་གླིང་སྐོར་ལ། ཡིན་ས་རེད། གླིང་སྐོར་ལ་གླིང་སྐོར་གསུམ་དེ་རྒྱ་ཅང་སྐོར་མི་འདུག་གཅིག་དེ་དཀའ་ལས་ཁག་པོ་ཐོག་ནས་ལས། རེད་ད་དེ་རིང་ཉི་མ་ང་ཚོ་གླིང་སྐོར་རྒྱབ་ནས་ད་གཙོ་བོ་དོ་རེད་ད་དེ་རིང་ང་ཚོ་ཉི་མ་ང་ཚོ་ཨ་མ་རྡོབ་ཚར། ཨ་ནི་ངས་མ་ནི་ཐེངས་སྐོར་འབུམ་གཅིག་ལྷག་ས་ས་ཡིན་དེ་རིང་། ཨིན་ཇི་རྫུན་མ་རྐྱང་བཤད་ཡོད་མ་གེ་སག་ད། ཞེ་ན་ལ། ཨ་ནི་དོ་རེད་ཤག་ད་དེ་རིང་ང་ཚོ་གི་འཚོ་བ་དོ་ད་ཁ་ལོ་ད་ཉི་མ་གཅིག་གི་བྱས་ནས། ཨ་ནི་སང་ཉིན་ང་ཚོ་ག་འགྲོ་རམ་ལ། སང་ཉིན་ང་ཚོ་སི་ག་འགྲོ་རམ། སང་ཉིན་དེ་ལ་འགྲོ། དེ་ཚོ་ལས་ང་འགྲོ་དེ། སང་ཉིན་ང་ཚོ་ག་འགྲོ་ཡ་ཞིག་ན། ག་འགྲོ་ད་ད་ལས་མི་འདུག་ང་ཧོ་སང་ཉིན་སང་ཉིན། ཡིན་ན་ད། ཨ་མ། ཡོ། ག་ཚོད། ང་ཚོ་ཞི་མོ་མི་འདུག་ལ་ཧ་ཅོ། ཞི་མོ་འདུག་མི་དེ་ཐབས་ཤེས་ནི་ཡག་པོ་འདུག་ཨ་ཁུ་བ་དེ་ཁྱིམ་མ་དེ་ལྕགས་སོང་། ད་རུང་དེ་ང་ཚོ་ཀྱང་དུ་བ་གང་ཤར། མན་ཌི་ལང་ཀ། དུ་བ་གང་ཤར། མེག་ལོར་སླེབས་འགྲོ། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱེད། སེམས་པ་ཆུང་དུས་གང་དེ་ཁ་ཚོད་ཐུང་ཐུང་བྱེད། ད་ལྟ་ཆུང་ཡོད་དེ་སེམས་ཁྱོད་སྒྲུང་ལས། མ་ན་ལི་གི་དགོན་པ་དེ་ག་ཁྲིད་དེ་ལ་ཧོ་ཊེལ་མང་པོ་འདུག་འདི་ཧོ་ཊེལ་འདི་ང་ཚོ་འདི་ལ་བསྡད་ཡིན། སི་ནོ་ཌོབ་ལབ་ཀྱི་འདུག་ཧོ་ཊེལ་འདི་ལ། ཨ་ནི་འདི་ནི་ཡང་ཡང་ཡག་པོ་མཐོང་འདུག་འགྲོ་ཆུ་བདེ་པོ་འདུག་རུམ་ཡང་ཡག་པོ་རུམ། རུམ་དཔེ་རྒྱ་ཆེན་པོ་རེད། རུམ་ཆེན་པོ་རེད། སྒོར་མོ་1200་རེད་ཤག་རུམ་ལ། ད་ང་ཚོ་ཞོགས་པ་ཧོ་ཊེལ་ནས་དེ་འདྲའི་ཡར་ཐོན་འགྲོ་གི་ཡོད། མ་ན་ལི་ནས་ཡར་སི་སུ་ཕྱོགས་ལ་འགྲོ་ཡ་ཡིན། པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱེད་དགའ་ནི། ད་ང་ཚོ་སི་སུ་སླེབས་སོང་། སི་སུ་མ་རེད། སི་སུ་ལ་སླེབས་ཤག་ད་ང་ཚོ་ད་རེས། རྫུན་མ་རྫུན་མ་ལབ་ ང་ཚོ་རྒྱབ་ལ་ད་མཚོ་ཆུང་ཞིག་འདུག་ལེག་ཅིག་འདུག་ཨ་ཁ་ཚོ་སི་ད་ལེག་སྟོན་གྱི་རེད་ཆུ། ཀྱང་ལེག་ཕར་འདུག་ལེག་ཕར་འདུག་ལེག་ད་ཡིན་པའི་སྐད་ཆ་ཡིན་ས་རེད། ལེག་མར་འདུག་ཡིན་ནའི། མ་ལེག་ལེག་ཚང་མ་འཁྱག་པ་ཆགས་ཤག་འཁྱག་རོམ། ལེག་ འཁྱག་རོམ་འགྱུར་འདུག་ཤེས་ཀྱི་རེད་ཤི། མ་ད་གིན་ངས་ཡིད་ཆེས་སི་ཊོབ་བྱེད། ཁྱེད་རང་རྣམ་པ་ཚོ་གཟིགས་གཟིགས་གནང་ཤོག་ཨ། ཝའོ་སིན་ད་ད་རྒྱབ་ལོགས་ལ། ཏིད་ཏིད་ཏིད་ཏིད། ཨ་མ་སྐྱུ་ད། ཙ་ཙ། ཨོ་ད་ཞྭ་མོ་འདི་ཁུར་ནས་ང་ལ་དྭགས་སླེབས་ཡོད། ལ་དྭགས་ལ་ད་ང་ཚོ་བོད་ས་མཚམས་འགྲམ་སླེབས་ཡོད། ཨ་ནི་བོད་དེ་ན་ང་ཚོ་ཀི་ལོ་མི་ཊར་5་ཙམ་འདུག་ཕ་ས་ལྟ་ན་ཁྱོད་རང་ཚོ་བོད་ལྟ་ཐུབ་རེད་ཨ་མ་སྟོན་ན། ཕ་ས་འདི་ད་བོད་ཆགས་བསྡད་འདུག་ཕེ་རི་འདི། ཕེ་རི་ཇོ་མོ་གླང་མ་རེད། སྐལ་བ་བཟང་ལ་ཁོ་སུད་སི་ལེག་ལེ་ཡིན་པ། སུད་སི་ལེག་གང་ཚོད་འཁྱག་པ་རྒྱག་ཤག་ལེག་འཁྱག་རོམ་གྱིས་ཐིམ་ཤག་ད་ལྟ་ཌི་སེམ་བར་གྱི་ཏ་རིག་15་རེད། ཨ་ནི་ལེག་གང་ཚོད་འཁྱག་པ་རེད་ཤག་གནམ་གཤིས་དངོས་གནས་གྲང་མོ་ཡོད་ས་རེད་དེ་ནི་ཡ། མ་ནི་གང་ད། ལུང་པ་དེ་ཚོ་སྐྱིད་མདོག་ཁ་པོ་ཞིག་འདུག་ཁང་པ་སྙིང་རྗེ་མོ་ཞིག་དེ་འདྲ་འདུག་ཁང་པ་སྙིང་རྗེ་མོ་དེ་འདྲ་འདུག་སྟེ། སྙིང་རྗེ། ཤིང་གི། ད་ཁྱོད་ཚོ་གཟིགས་ཤོག་ངས་རྡོ་ཆུའི་འདི་འཁྱག་རོམ་དཀྱིལ་མ་ལ་ཞུ་རོགས་ཁ་ཆེ་ད་བཏང་བ་ཁྱོད་འདི་མ་ཞུ་ཨོ། ནམ་ནམ་ཉུ་མ་ཞུ། ཡ། ཁྲག་ཁྲག་ཁྲག་ལེ། ཁྲག་པོ་ཞུ་ཁྲག་པོ། རྡོ་ཆུ་མི་ཞུ། མ་ཞུ་མ་ཞུ་མ། ཡ་ཞུ། ག་རེ། ད་དེ་འདྲ་ཞོགས་ཀས་སྔ་པོ་ར། མི་མཐོང་ཡ་མི་འདུག་ཊུ་རི་སི་ཞེ་དྲག་མི་འདུག་ཉིན་གུང་དེ་བ་ན་ཨ་ནི་མི་མང་པོ་སླེབས། ད་མ་བརྗེད་མ་བུ་ཆུང་མ་རིག་ནོ་ནོ་ནོ། དེ་ལ་འདི་བཏང་སྐད་རིགས་ངན་འདི་བཏང་གི་མ་ད་ལྟ་བཀའ་འགྱུར་ཟེར་ར་ཡ་ཉེན་ཁ་རེད། སྒོར་མོ་50་སྒོར་མོ་50། ཡང་ཐུ་མ། ཐུ་མ་ཐུ་མ། ཐུ་མ་ཞུ་བཟོས་ཤིག་གོ། मुरही नहीं डाला। कोई चीज की कमी? ཉན་ད། བྷས་འདི་ཁྱེད་རང་བྷས་རེད། བྷས་ང་མ་བྷས་ང་ལ་ཨ་མ་ཐུག་རེད། ག་རེ་ཟ་གི་ཡ། མི་ཇལ་མུ་རི་རེད་ཇལ་མུ་རི། ཇལ་མུ་རི་བསྟན་ད། ཞིམ་པོ་དེ། ཁྱེད་ཚོ་དང་པོ་ཁྱེད་ཚོ་ཡིན་ན། ང་ལ་གཅིག་སྤྲོད་ད། འགྲོ་ཕ་གི་སྦག་སྦག་འདི་བྱེད་ས་འགྲོ། སྦག་སྦག་བཏང་ན་ཁྱིམ་ནང་ཧོ་འདུག་ཉི་མ་དྲོ་འདུག་ད་ད་ལྟ་ཞོགས་ཀས་ད། ཨ་མ། ཨ་ལ་ལ་ཧུལ་ལ་ཁ་ལོ། ལ་ཧུལ་ལ་ན། ལ་ཧུལ་ལ་ཧུལ་སྤི་ཏི་ལ་ཧུལ། ཁ་ཤ་སྤི་ཏི། ཚང་ཚུ་ངན་འདྲ་ལ་ཚུ་ཕེབས་ཤོག་ལང་ཀ་ལ། ཚོང་ཁང་ཆུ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 ང་མང་པོ་འདུག་ཟ་ཁང་། མེག་ཌི་དང་། སྐྱིད་པོ་ཧང་འདུག་དེ་པ་པ། ཚུར་ཤོག་ཚུར་ཤོག་མོ་ཊ་ཡོང་། པཱ་ལགས། པཱ་ལགས་དང་། པཱ་ལགས་དམ་གནང་འདུག་ག་འདྲ་ཡིན་པཱ་ལགས། ཨ་ལེ། ཨ་ལེ། ཆ་ཆ་ཆ། སྦག་སྦག་བཏང་སྐྱིད་པོ་བྱུང་སོང་། སྦག་སྦག་ག་རའུན་གཉིས་མ་ཞིག་མིན་ད། རའུན་གཉིས་མ་ཞིག་མིན་འདུག་འདི་ནས་ས་ཁྲ་ལ་གནས་ཀྱི་རེད་བསམ་སོང་ང་སྒུག་བསྡད་ག་ཆེ། ས་ཁྲ་ལ་སླེབས་ན་སྐྱིད་ཏོག་ཁ། ཨ་ཡ་རབ་རབ། རབ་ལ་བཏང་ན་ད། དཀའ་ལས་ཁག་ཏོག་ཧོ་རེད། ཉི་མ་ང་ཚོ་ཨ་ཅག་ང་ཚོ་དེ་ལ་དཀའ་རེད། དེ་ནི་ཡང་ལས་རེད་ཕ་གི་མ་རེད། དེ་ད་ལ་ཚོང་པ་དེ་ཚོ་ཁྲོམ་ཆུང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 ་ཚོང་ཁང་དེ་ཚོ་བསྟན། ཨ་ནི་ད་ཊུ་རི་སི་ཞེ་པོ་ཡོད་ར་ཟ་ངེ་ཟ་ས་རེ་སི་ཊོ་རེན་འདྲ་བོ་དེ་འདྲ་རྐྱང་རེད་ཤག་ཚོང་སྒོ་དང་དེ་ཚོ་འདྲ་བོ་དྲན། ཚོང་སྒོ་དེ་བ་ལ་ཨེ་འདྲ་བྱས་ནས་ཁྲོམ་ཆུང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 ་ཡོད་པ། འདི་སྦག་སྦག་འདི་དེ་ལ་བཞུགས་འདུག་ར། སྦག་སྦག་འདི་ལ་ཐེངས་མ་གཅིག་ཉོས་ཚར་ན་སྐར་མ་ཡག་པོ་ཡོད་ས་རེད་ད། སྒོར་མོ་500 500་ཉི་མ་གཅིག་ལ་ག་ཚོད་ཡོང་གི་རེད་རའིཊ། སྦག་སྦག་འདི་ཞེ་པོ་འདུག་ད། སྒོར་མོ་500་རེད་ཤག་སྐོར་ར་གཉིས་མ་ཞིག་རྒྱག་ཡ་མི་འདུག་ཨ་ནི་བན་གྱི་འདི་ཟ་ཁང་འདྲ་བོ་འདི་མང་པོ་འདུག་ཆུ། པདྨ་རང་བྱོན་དགོན་པ་གི་འཁྲིས་ལ་ཆུ་ཆུ་འདི་ལྟ་བུ་ཞིག་འདུག་ད་དེ། མོ་ཊ་ཆུ་བཤལ་བཏང་འདི་ཆི། ནི། ད་ལྟ་དགོན་པ་གཞི་ནས་བཟོས་བསྡད་ཤག་དགོན་པ་ནང་ལོགས་ལ་སྐུ་དེ་ཚོ་ཞིབ་བྱེད་མི་འདུག་དགོན་པ་ཕ་གིའི་ཆུང་ཆུང་དེ་འདུག་ དགོན་པ་བཟོས་རེད་ས། ཕར་ཕྱོགས་དཀྱིལ་མ་ཞིག་དང་འོ་འདི་དགོན་པ་བཟོས་རེད་ས་ནི། ད་འདི་ནང་ལ་སྐུ་དེ་ཚོ་ཞིབ་ཕྱིན་མི་འདུག་ད་ལྟ་སྒྲོལ་མ་སྐུ་དེ་འདྲ། པར་རྒྱག་པར། སྙན་གྲགས། ག་རྒྱུག་ཤ་ལས་འགྲོ་གི་ཡ། སྙན་གྲགས་རྒྱུག་ཤ་ལས་འགྲོ་བསྡད་ཤག་པཱ་ལགས་མོ་ཊ་བཏང་ཡོང་བསྡད་ཤག་ད་ང་མོ་ཊ་མ་འགྲོ་གི། སྙན་གྲགས་དེ། ངའི་ཉལ་གོམ་པ་རྒྱབ་འགྲོ་སྲིད། གོམ་པ་རྒྱབ་ཡོང་ག་ཅེ་ཐང་ཅེ། མོ་ཊ་འཛུལ་མོ་མདུན་བསྡད་ག་ཞུ་ངེས་ཡོད་ན་མེད་ན་ག་ཤེས། ང་ལ་རང་བསྡད་ག་དེ་ལ་དཔལ་ལྡན་ལྷ་མོ་གི་དགོན་པ། དེ་མི་ས་ཆ་དཔེ་སྐྱིད་པོ་ཁང་པ་ཡག་པོ་བརྒྱབ་ཤག་ཁོ་རང་ཚོ། བསྡད་ས་ཡག་ག་ལ། ཕྱི་ལོགས་ལ་དགོང་དག་ལ་དགོན་པ་བྱས་བྱས། ཇོ་མོ་རང་བྱོན་གྱི་མཇལ་ཁ་འགྲོ་ས་ལམ་ཁ་ལ་རེད་ཤག་དེ་མ་ཎི་ཞིག་འདུག་མ་ཎི། འདི་སྐོར་ར་རྒྱག་ས་འདུག་དགོན་པ་སྐོར་ར་རྒྱག་ས་འདུག་ད་ཕར་ཕྱོགས་དེ་ལ་གསར་པ་ཞིག་བརྒྱབ་ཤག་འདི་ནི་མ་ཡུལ་ཡག་པོ་འདུག་ཡུལ་ཡག་ལ། ये कि वो ऊपर डोमा रांगचुंग के वहाँ पे था ये। वहाँ से आ गया इधर नीचे। आप लोग के पास तो ये बहुत, ये सिंह बहुत है। सिंह तो गूंगा सिंह चाहिए, चाहिए। हाँ, अब गूंगा पूरा बर्फ होने से तो पूरा मैप डाल के बेचना पड़ेगा ना। गूंगा का स्टॉक चाहिए। हाँ, अभी མཆོད་མེ་གཙང་མ་कर रहा है, མཆོད་མེ་साफ कर रहा है। མཆོད་མེ་साफ। རྒྱབ་ས། हाँ। ཆུ་གྲང་མོ་དཔེ་འདུག་ཨ། གྲང་མོ་འདུག་ཨི་ཆུ་ཚ་པོ། ཨ་ལེ་ཆུ་ཚ་པོ་བཟོས་ཡིན་པས། ཆུ་ཚ་པོ་ཀོ་ཀོ་ལ། ཨ་ལེ། ཞིམ་པ་གྲང་མོ་ཡོད་ར། ཡ་ཡ། ག་ནས་ཡོང་དེ། ང་ཚོ་རྡ་རམ་ས་ལ་ནས། ཨོ་ཧོ། ད་ང་ཚོ་ད་ཨ་ཊལ་ཊ་ནལ་གྱི་ཕྱོགས་ལ་ཕར་འགྲོ་གི་ཡོད་རེད། སུད་སི་ནས་ལོག་འགྲོ་གི་ཡོད། ང་ཚོ་སུད་སི་བར་དུ་གཅིག་པུ་སླེབས་ཡིན། ཡང་། ལྷ་ཁང་དགོན་པ་འདུག་དེ་ཚང་མ་སུད་སི་ལྷ་ཁང་དགོན་པ་འདུག་འདུག་འདུག་འདི་གང་ག་ལ་དགོན་པ་ཅིག་འདུག་དེ་ཤོང་དེ་ཤོང་ར་འདུག་དེ་ཤོང་། བུ་ཆུང་ཁ་ཅག་བུ་ཆུང་མོ་ཊ་ཡོང་གི་འདུག་ད། Bye bye. Subscriber འབུམ་གཅིག་ལྷག་ཙམ་སླེབས་ད་ང་ཚོ་ཨ་ཊལ་ཊ་ནལ་ལ་ཕར་འཛུལ་འགྲོ་གི་ཡོད། ལོག་འགྲོ་གི་ཡོད། ད་སྔོན་མ་དེ་པར་རྒྱག་ས་ཡོད་རེད། དེང་སང་པར་རྒྱག་ས་མེད་པ་བཟོས་ཤག་པར་རྒྱག་གི་ད་ཡོད་ས་རེད། མོ་ཊ་བཀག་བཅུག་གི་འདུག Okay, now ཨ་ཊལ་ཊ་ནལ་སྦུག་ལ་འཛུལ་ཡི་འདུག་དང་པོ་ང་ཚོ་ཆུ་ཕར་ཕྱོགས་དེ་ལ་འགྲོ། ད་ངའི་མན་དིར་ཞིག་འདུག་ཨ། དེ་ཡོད་ལ་ཆུ་ཚོད་ཅིག་འདུག་དེ་ལ་འགྲོ། ད་ང་ལ་གཟུགས་པོ་བཀྲུས་ཚར་ཡིན། ད་པཱ་ལགས་ལ་གཟུགས་པོ་བཀྲུས་ཚར། པཱ་ལགས་ཆུ་ཚོད་ཕྱི་ལོགས་ལ་གཟུགས་པོ་བཀྲུས་ཚར། འདི་ཚོ་ཚང་མ་རུམ་རེད་ལ་སོ། ད་རུམ་འདི་ཚོ་ཚང་མ་ཧྥི་རི་རེད་འདུག་ད། ཧྥི་རི་ལ་རེད་ཤག་ཡིན་ནའི་སྔོན་ནས་བུ་ཀིང་བྱ་དགོས་ས། ཁང་པ་ཡག་པོ་ཞེ་དྲག་ཡོད་ན་མེད་ན་ད་ཧ་གོ་མ་སོང་ལ། ཡིན་ན་ཡང་བསྡད་ས་ད་དཔེ་མང་པོ་འདུག་པན་ཇབ་འདི་ཚོ་དཔེ་འདི་རེད་འདུག་ཨ། ཁ་ལོ་ར་སྦྱིན་པ་བཏང་ཡ་ལ་དཔེ་ཡག་པོ་འདུག་ཨ། རུམ་ཚང་མ་ལ་མི་འདུག་ད་ཁོང་ཚོ། ཆ་ཚང་ལ་མི་འདུག་མི། སྒོ་ལྕགས་བརྒྱབ་བཞག་རྒྱུ་ཞེ་དྲག་མི་འདུག་ཆ་ཚང་འདྲ་བོ་ཞིག་ལ་མི་འདུག་ཨ། ཨ་ནི་དེ་ལ་བསྡད་པ་ཡིན་ན་ཡག་ཤོས་དེ་ལ་ཆུ་རྐྱལ་ས་འཁྲིས་ལ་འདུག་བ། ད་ག་རང་ཆུ་རྐྱལ་ས་རེད་ཤག་ཨ་ནི་ཕ་གི་དེ་ཚོའི་ཁང་པ་རུམ་དེ་འདྲ་རེད་ས། དེ་ངས་མང་པོ་ཡོད་ས་རེད་རྒྱ་གར་ད།